ཨོ་ལགས་སོ། ད་དེ་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་བཞུགས་པའི་གི་བོད་རིགས་མི་མང་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་གི་ཡོད། མགོ་ཕུར་བུ་དོན་གྲུབ་ཀྱི་ཨ་ནི་འཚམས་འདྲི་ཡོད། ད་ད་ལྟ་ཉེ་བའི་ཆར་ལ་ཡ་ཨ་རིའི་ནང་ལོགས་ལ་ཡ་ཅིག་འོས་ཤོག་གི་ཐོག་ལ་ཡ་ལབ་གླེང་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ཨ་ནི་འདིའི་ཐོག་ལ་ཡ་ད་དེ་ཕལ་ཆེར་ཕོ་ཊོ་ཤོབ་ཡིན་ན་མིན་ན་ཅིག་པར་བཟོས་བཞག་ཤག་ཕལ་ཆེར་ཝའིཊ་ཧའུ་སི་འདྲ་བོ་ཞིག་འདུག་འདིའི་མདུན་ལ་ཡ་པར་ཞིག་འདུག་བོད་པའི་གི་རྒྱལ་དར་ཡོད་མཁན་འདྲ་བོ་ཅིག་ད་མི་བཟོས་མཁན་ཡིན་ན་ནི་ད་བྱས་མེད་པ་རེད། བཟོས་མཁན་མ་ཡིན་པ་བྱས་བྱས་ང་རང་ཚོའི་བོད་པའི་གི་བོད་པ་ཕ་གིའི་ནང་ལོགས་ལ་ཡང་མཉམ་ཞུགས་བྱས་ནས། ད་མཉམ་ཞུགས་བྱས་ན་འགྲིག་གི་རེད། བྱེད་ཆོག་གི་རེད། ག་རེ་ཡིན་ནའི་བྱེད་ཆོག་གི་རེད། དམངས་གཙོའི་རྒྱལ་ཁབ་ཅིག་རེད། ཡིན་ནའི་བོད་པའི་རྒྱལ་དར་འདུག་སེ་བྱས་བྱས་འཁྱེར་བྱས་ཕ་གིར་ཕྱིན་པ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་བྱས་ང་རའི་གི་བློ་འཚབ་ཞིག་བྱུང་གི་འདུག་གང་ཡིན་ཟེར་ན། ད་ཆབ་སྲིད་ཟེར་ཡ་དེ་དཔེ་རྙོག་དྲ་ཚ་པོ་ཅིག་རེད། ཆབ་སྲིད་ཟེར་ཡ་རྙོག་དྲ་ཚ་པོ་ཅིག་རེད། ལྷག་པར་དུ་ད་ལྟའི་གཞུང་འཛིན་པ་དང་མང་གཙོ་ཚོགས་པ་གཉིས་བར་ལ་ཡང་ཁྱད་པར་ཅིག་ཡོད་རེད་བ། ད་གང་ལྟར། ད་ང་འཛམ་བུ་གླིང་ཁྱོན་ཡོངས་དང་ལྷག་པར་ད་ང་རང་ཚོ་བོད་པ་ལ་ཡིན་ན་ད་ད་ལྟ་ཅིག་རྒྱ་མིའི་གི་འགོ་ཁྲིད་ཅིག་གིས་བཤད་ཡོད་རེད། ཏིང་ཞའོ་ཕིང་ཟེར་ཅིག་གིས། ཞི་མི་ཁྲ་ཁྲ་ཡིན་ན་འདྲ། ཞི་མི་ནག་པོ་ཡིན་ན་འདྲ། ཞི་མི་ཁྲ་ཁྲ་ཡིན་ན་འདྲ། གང་ལྟར་ཀྱང་ཙི་ཙི་ཟེར་ན་འགྲིག་གི་ཡོད་རེད་ཟེར་བྱས་འདུག་ཅེས་བཤད་ཡོད་རེད། ད་གཞུང་འཛིན་པ། ད་ལྟའི་གཞུང་འཛིན་ཡིན་ན་འདྲ། མ་འོངས་པའི་གཞུང་འཛིན་པ་ཡིན་ན་འདྲ། ཁོང་གང་ལྟར་ཁོ་གཉིས་གཉིས་ཀས་ང་རང་ཚོ་བོད་པའི་གི་གནས་སྟངས་ལ་ཡ་ཅིག་ཕྱོགས་གཉིས་ཕྱོགས་ནས་དགོངས་པ་ཡག་པོ་བཞེས་ཀྱི་ཡོད་པ་ཅིག་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདུག་སེ་བྱུང་བྱས་པ་ཅིག་རེད། དེ་ཡིན་དུས་ཙམ་པ་ཕ་གིར་ངོ་རྒོལ་བྱེད་གར་ཕེབས་པའི་སྐབས་ལ་ཡ་ད་གལ་སྲིད་ངོ་རྒོལ་ཡིན་ན་འདྲ། རྒྱབ་སྐྱོར་ཡིན་ན་འདྲ། ཨ་ནི། ཅིག་བོད་པའི་རྒྱལ་དར་འདུག་སེ་བསྣམས་བྱས་ཕེབས་པ་དེ་དེ་ལན་པོ་ཞིག་གི་མཐོང་གི་མི་འདུག་དེ་ཕྱོགས་ག་འདྲས་བྱས་ནས་ལས། གཅིག་ལ་བསྟོད་ན་གཅིག་ལ་ཕོག་འགྲོ་གི་རེད། དེ་གཉིས། བྱས་ཙང་ང་ཚོ་དགོས་ཡ་དེ་ཚོགས་པ་གཉིས་ཆར་ནས་རྒྱབ་སྐྱོར་དགོས་ཀྱི་ཡོད་དུས་ཙམ་པ། སོ་སོ་དཀྱིལ་དེ་ཕར་ཏག་ཏག་ཡག་པོ་ཅིག་བསྡད་བཞག་ན་ཡག་ཤོས་རེད་བསམ་གྱི་འདུག་སོ་སོ་ཕྱིན་པ་ཡིན་ནའི་ལས་བོད་པའི་རྒྱལ་དར་བསྣམས་བྱས་ཕེབས་རྒྱུ་མི་འདུག་ཟེར་བྱས་ངས་དེ་ཞུ་ཡ་ཡིན། ད་དངོས་གནས་དྲང་གནས་བོད་པའི་རྒྱལ་དར་བསྣམས་ཡག་གི་དངོས་གནས་ཐུགས་བློ་ཡོད་པ་དང་། བོད་པའི་གི་ཆེད་དུ་བསམ་བློ་བཏང་ཡག་གི་འདུན་པ་ཡོད་པ། བསམ་བློ་བཏང་འདོད་ཡོད་པ། བྱེད་འདོད་ཡོད་པ། བཀྲམ་འདོད་ཡོད་པ། འདི་འདྲས་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་འདུག་ཞུ་ཡ་ཡིན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཡ་ཡོད་རེད། ཞབས་ཕྱི་ཞུ་ས་དཔེ་མང་པོ་ཡོད་རེད། ཨ་ནི་དེ་ཚོ་གསུམ་བཅུའི་དུས་དྲན་དེ་འདྲའི་སྒང་ཐོན་ཤོག་ད། རྒྱལ་དར་འཁྱེར་བྱས། བོད་པའི་རྒྱལ་དར་འཁྱེར་བྱས། ད་ཡང་ཚོགས་པ་ཁག་གི་རྒྱལ་དར་མ་རེད། བོད་པའི་རྒྱལ་དར་འཁྱེར་བྱས་ཐོན་ཤོག་ད། བོད་པ་སྤྱི་པའི་རྒྱལ་དར་འཁྱེར་བྱས་མར་ཐོན་ཡོང་ན་ཨ་ནི་དེ་ཡག་པོ་འདུག་བ། ང་འོ་དེ་ཞུ་འདོད་བྱུང་སོང་། ད་ཕལ་ཆེར་ད་འདི་དེ་ཅི་བྱས་ན་ཕོ་ཊོ་ཤོབ་ཡིན་གྱི་རེད། བོད་པའི་རྒྱལ་དར་འཁྱེར་བྱས་ཕ་གིར་སླེབས་མེད་པའི་རེ་བ་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་ད་འདི་ཁ་ཤས་ཅིག་གིས་འདི་ཕོ་ཊོ་ཤོབ་རེད་ཟེར་འདུག་ཁ་ཤས་ཅིག་གིས་འདི་དངོས་གནས་རེད་ཟེར་འདུག་གང་ལྟར་ཀྱང་མགོ་ཚོས་ཡ་མི་འདུག་དེ་རེད། གང་ལྟར་ཡིན་པ་ཡིན་ན་བློ་འཚབ་སྐྱེ་དགོས་པ་ཅིག་རེད་ཤག་འདི་རིགས་དེ་མ་བྱུང་ན་ཡག་ས་རེད་ཅེས་རེ་བ་ཞུ་གི་ཡོད། གཅིག་དེ་ཡིན། ད་གནད་དོན་གཉིས་པ་གཅིག་འདུག་གཉིས་པ་དེ། ད་དུ་བ་ཞིག་དེ་ཊོ་རོན་ཊོ་དུ་བ་ཞིག་དེ་རེད་ཟེར་གྱི་འདུག་གང་ཞིག་ཀྲོལ་བྱེད་མཁན་ནས་ཅི་རེད་ཟེར་གྱི་འདུག་ད་ག་རེ་ག་འདྲ་ཡིན་ན་ཧ་གོ་གི་མི་འདུག་གཅིག་འདུག་ཕོ་གསར་ཞིག་འདུག་ད་དུ་བ་གཅིག་ཆོལ་ཁའི་ཐོག་ལ་ཡ་ཞེ་པོ་ཅིག་བཤད་ཡོང་གི་འདུག་དེ། དེ་མ་གསུངས་ན་ཡག་གི་རེད་བསམ་གྱི་འདུག་དེ་ཁྱེད་རང་དེ་གསུངས་ནས་དེ་ལ་ཡ། ཕན་ཐོགས་ཀྱི་མེད་པ་རེད། དོན་ངོ་མའི་ཐོག་ད་ལྟ་བཙན་བྱོལ་ཡུལ་གྱར་ང་ཚོ་དེའི་ནང་ལོགས་ལ་ཡ། ང་ཚོ་བོད་མིའི་སྒྲིག་འཛུགས་ག་འདྲ་ཡིན་ཟེར་ན་མེད་ཟེར་ན་གང་ལྟར་མི་ལྟར་སྤྱི་འཐུས་ཀྱི་གྲུབ་ཆ་དེ་གཏན་ལ་འཁེལ་བསྡད་པ་ཞིག་རེད། བོད་ཆོལ་ཁ་གསུམ་ནས་སྤྱི་འཐུས་10་10་རེད། འདི་ཆོལ་ཁ་སོ་སོའི་མི་མང་གིས་སུ་ལ་འོས་བླུགས་དང་མི་བླུགས་མི་སྒེར་སོ་སོའི་གི་ཐོབ་ཐང་རེད། མི་སྒེར་སོ་སོའི་གི་རྣམ་དཔྱོད་ཅིག་བེད་སྤྱོད་བྱས་བྱས་བླུགས་ཡོད་རེད། སྒེར་སོ་སོའི་གི་འདོད་པ་གཞིར་བཟུང་ཅིག་བདམས་ཡོད་རེད། མི་རེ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 ་བྱས་ཡར་བརྩིས་ཡོང་དུས་ཙམ་པ་ལ་ཡ་ད་སུ་ཡི་གེ་ནང་ཚུད་དང་སུ་ཡི་གེ་ནང་མ་ཚུད་དང་། སྤྱི་འཐུས་སུ་སླེབས་དང་མ་སླེབས་དེ། མི་སྒེར་སོ་སོའི་གི་ཐོབ་ཐང་རེད། དེ་ལ་ཡ། གླེན་ལྐུགས་དང་སྐྱག་ལྐུགས་དང་ཅི་ཅི་ཅི་མང་པོ་བཤད་འདུག་ཟེར་འདུག་ད་ལྐུགས་པ་ཡིན་ན་འདྲ་གླེན་ལྐུགས་ཡིན་ན་འདྲ་གང་ལྟར་སོ་སོའི་འདོད་པ་ཡོད་པ་དེ་བླུགས་པ་རེད། ཞིབ་འཇུག་བྱེད་མཁན་རྣམ་པ་ཚོའི་ངོས་ནས་གྲངས་ཐོ་རེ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 ་བྱས་བཤེར་བྱས། ད་གྲངས་ཐོ་རིམ་པ་བྱས་བྱས་མར་འཁོད་ཡོད་རེད་དེ། མདོ་སྨད་ཡིན་ན་འདྲ། མདོ་སྟོད་ཡིན་ན་འདྲ། དབུས་གཙང་ཡིན་ན་འདྲ། གང་ལྟར་གཅིག་མཚུངས་རེད། རང་སོ་ཆོལ་ཁ་སོ་སོའི་གི་དེ་སྐུ་ཚབ་དེ་ག་ཡི་གེ་ནང་ལ་ཡ་ཆུ་ཚོད་ཞབས་བཀྱག་10་དེ་ཡི་གེ་ནང་ཏག་ཏག་སླེབས་ཡོད་རེད། ཆོལ་ཁ་སོ་སོའི་གི་མི་སོ་སོའི་མི་འདུག་བྱས། མི་ཁོངས་ནས་བདམས་བྱས་འདུག་བྱས་ཕེབས་བཞག་རྒྱུ་ཞིག་རེད། འདི་ཕར་ཅིག་ལབ་ཚུར་ཅིག་ལབ། འདི་བར་ཐག་དེ་ཞེ་པོ་ཅིག་ཡ་མཐུག་པོ་དཀྲུག་དཀྲུག་ཞིག་དཀྲུག་བྱས། འདི་ག་རེ་རག་གི་ཡོད་ན་ངས་མགོ་ཚོས་གི་མི་འདུག་འདི་དཀྲུག་ཡ་དེ་ཕར་མཚམས་བཞག་བཞག་ན་ཡག་ས་རེད། འདི་ལས་ཁ་སང་སྔོན་མ་དུ་བ་ལ་ཡང་ཅིག་དགོད་བྲོ་པོ་དང་ཅིག་དགོད་བྲོ་ལངས་པའི་ཅིག་ཆོབ་ཚ་པོ་འདྲ་ཅིག་ག་སོ་ད་ཨིན་ཇི་ནང་ཨེན་ཊར་ཊེན་མེན་ཊི་ཟེར་འདུག་བ། འོ་དེ་འདྲའི་འདྲ་པོ་བྱེད་ཀྱི་འདུག་དེ་ཡག་པོ་འདུག་དེ་མ་ཡིན་པའི་སྤྱི་ཚོགས་ཀྱི་ལྷིང་འཇགས་ཡོང་ཡག་གི་བསམ་བློ་བཏང་བྱས་སྐད་ཆ་བཤད་ན་ཡག་པོ་འདུག་སྤྱི་ཚོགས་ལྷིང་འཇགས་ཡོད་པ་དེ་མེད་པ་བཟོས། ཕར་དཀྲུག་ཚུར་དཀྲུག་བྱེད་ཡག་གི་བཀའ་མོལ་རིགས་གནང་མཁན་དེ་ཚོའི་རིགས་ཚང་མ་ལོ་མཚམས་འཇོག་བྱས་ན་ཡག་པོ་འདུག་ཅེས་ཞུ་ཡ་ཡིན། ང་རང་ཚོས་ད་སྤུངས་དགོས་པ་དེ་ག་རེ་ཟེར་ན། རྡོག་གཅིག་ལ་སྒྲིལ་དགོས་ཀྱི་ཡོད་རེད། རྡོག་གཅིག་ལ་སྒྲིལ་དགོས་རེད། རྡོག་སྒྲིལ་དགོས་ཡ་དེ་ག་རེ་ཟེར་ན། ང་རང་ཚོའི་ཚོགས་པ་དེ་སྤྱི་པ་དེ་ཡག་པོ་ཞིག་གནས་ཐུབ་ཡ། ད་མི་རེ་གཅིག་རེ་གཉིས་གཅིག་གིས་ཡང་བསམ་བློ་དེ་འདྲ་ཞིག་འདུག་ད་ང་ལ་ནི་མི་སེར་རག་སོང་། ལུང་པ་དེ་གི་མི་སེར་རག་སོང་། ལུང་པ་དེ་གི་མི་ཁུངས་ཡིན། ད་ང་ལ་ད་དེབ་ལྗང་ཁུ་ས་དེ་ང་ལ་བེད་སྤྱོད་གང་ཡང་མེད། ག་རེ་བྱེད་ནའི་བྱེད་བསམ་པའི་བསམ་བློ་ཅིག་ཡོད་ཀྱི་རེད། དེ་ལས་དེ་ལོ་ངོ་1970 ནང་ལོགས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་གསུངས་ཡོད་རེད། ཁྱེད་རང་ག་ཚོད་ཅིག་གིས་ཕར་བོད་རིགས་མིན་བསམ་པས་ནས་ཁྱེད་རང་གི་ཤ་ཁྲག་དེ། ཁྱེད་རང་གི་ཤ་དང་ཁྲག་གཉིས་བཀྲུས་ན་མ་དག་པའི་བོད་པ་བྱེད་དུས་ཙམ་པ། བོད་པ་རང་གི་ངོ་བོ་ལ་གནས་ཀྱི་རེད་ད་ཟེར་བྱས། ཁྱེད་རང་མི་ཁུངས་གཞན་པ་ཅིག་ད་རང་རེད། ད་གང་ལྟར་ང་ཚོས་བཤད་པའི་འདི་ལ་ཁྱེད་རང་མི་ཁུངས་གཞན་པ་ཅིག་ནང་ལོགས་ཕར་འཛུལ་ཡག་ཐབས་ཤེས་ག་ཚད་བྱས་ནའི་ལས་ཕ་གིའི་ནང་ལོགས་ནས་ཚུར་བཏོན་ཡོང་གི་རེད། ཟུར་དུ་བཅད་ཡོང་གི་རེད། མ་ཚུད་པ་ལ་ཡ་འཚང་ཁ། མ་ཚུད་པ་ལ་འཚང་ཁ་བརྒྱབ་པ་ལས་རང་སོ་སོའི་ཡོད་ས་དེ་ལ་བསྡད། ང་བོད་པ་ཡིན་བསམ་བྱས། ང་བོད་པ་ཡིན། བོད་པའི་སྤྱི་ཚོགས་འདི་ཧྲ་ཏག་ཏག་ཞིག་དགོས་ཀྱི་འདུག་བོད་པའི་སྤྱི་ཚོགས་ཧྲ་ཏག་ཏག་བྱུང་ཡ་ལ་ང་སྒེར་གྱི་འགན་འཁྱེར་དགོས་ཀྱི་འདུག་སྒེར་གྱི་འགན་ག་རེ་འཁྱེར་དགོས་ཀྱི་འདུག་ཟེར་ཡ་དེ་ག་རེ་ཟེར་ན། དཔྱ་དངུལ་དེབ་ལྗང་ཁུ་འདི་ཏག་ཏག་ཅིག་ཕུལ། ད་ཅིག་ལས་ཀ་བྱེད་ཀྱི་ཡོད་ད། ལས་ཀ་ཕྱེད་ཀ་བྱེད་ཀྱི་ཡོད་ད། ལས་ཀ་བྱེད་ཀྱི་མེད་སྐད་ཆ་གང་ད་མེད་པ་ཡིན་ན་ལས་གང་ལྟར་ཉུང་མཐའི་དེ་ཕུལ་བྱས། སོ་སོའི་གི་དབུ་ཁྲིད་དེ་སོ་སོས་གདམ་ཡག་གི་འབད་བརྩོན་གནང་པ་ཡིན་ན་འདི་ལེགས་ཤོས་རེད། འོས་བསྡུ་ལྷན་ཁང་ངོས་ནས་ཕལ་ཆེར་ཡང་བསྐྱར་དེ་རིང་སྔོན་འགྲོ་དང་དངོས་གཞིའི་དཀྱིལ་དེ་ཕལ་ཆེར་དུས་ཡུན་ཅིག་གནང་མདོག་ཁ་པོ་རེད། ད་འདི་བསམ་གྱི་འདུག་གནང་གི་རེད་བསམ་གྱི་འདུག་གནང་དགོས་ངེས་ཅིག་རེད། མི་མང་པོ་ཅིག་ད་ལྟ་དེབ་སྐྱེལ་བྱེད་མ་ཐུབ་པར་ལྷག་བསྡད་པའི་སྐད་ཆ་གོ་གི་འདུག་ཁ་ཤས་གནང་ལོ་ཡོད་པ་ཅིག་ལ་ཡ་ཆོག་མཆན་མེད་པ་དེ་འདྲའི་ཁ་བསྟན་རྒྱུ་ཡོད་ས་རེད། བྱས་ཙང་དེ་ཚོ་འོས་བསྡུ་ལྷན་ཁང་ངོས་ནས་དགོངས་པ་བཞེས་བྱས། ད་དེབ་སྐྱེལ་བྱེད་ཡག་གི་ཐོབ་ཐང་གནང་བ་ཡིན་ན་ཡག་པོ་འདུག་སྔོན་འགྲོའི་ཐོག་ལ་ཞུགས་མ་ཐུབ་པ་དེ་ཚོ་དངོས་གཞི་ཐོག་ལ་དངོས་སུ་ཞུ་ཡ་ཡོད་པ་བྱས། ཨ་ནི་དོན་དག་རྡོག་རྡོག་ཞུས་ན་ང་རང་ཚོ་བོད་པ་ག་ཚོད་ཡོད་པ་འདི་གས་ད་ཅིག་ལོ་ངོ་18་ཡར་འཕྲོས་ལོན་པ་ཚང་མ་ལོ་ཕ་གིའི་འོས་བསྡུ་ནང་མཉམ་ཞུགས་བྱས་ནས་སོ་སོའི་འགོ་ཁྲིད་སོ་སོས་གདམ་ཡ་ཡོད་པ་ཅིག་བྱུང་ཐུབ་པ་ཡིན་ན། ང་རང་ཚོའི་གི་གཞུང་འདི་ང་རང་ཚོས་སྐྱོང་། སྤྱི་པའི་ཚོགས་པ་འདི། ང་ཚོ་བོད་པ་བར་གང་ལས་ཡོད་མ་རེད། དེ་ལས་བོད་པའི་གི་སྤྱི་ཚོགས་འདི་ང་ལ་འབྲེལ་བ་མེད་བསམ་པའི་བསམ་བློ་ཡོད་པ་ཡིན་ན་ལས་ཁྱེད་རང་བྱས་ལ་རིམ་པས་རིམ་པས་རིམ་པས་གོ་བ་སྐྱེ་ཡོང་གི་རེད། བོད་པའི་སྤྱི་ཚོགས་འདི་རང་སོ་སོ་མཚོན་པ་ཡིན་ན་ག་ཚད་གལ་ཆེན་པོ་ཡིན་པ་དེ། རང་སོ་སོའི་སྐད་ཡིག་འདི་མཚོན་པ་ཡིན་ན་རང་སོ་སོ་ག་ཚད་གལ་ཆེན་པོ་ཡིན་པ་དེ་སོ་སོས་ཧ་གོ་གི་རེད། ད་ལྟ་འདི་ནས་ཕར་བརྩིས་པའི་ཧྥི་ལི་ཕིན་དང་ཐའི་ལེན་དང་དེ་འདྲས་ཀྱི་མི་མང་པོ་འདུག་སྐྱེ་དམན་མང་པོ་འདུག་ཁྱོ་ག་ཁ་ཤས་འདུག་དམིགས་བསལ་གྱི་དེ་ཚོ། ཁོང་ཚོ་ཡིན་ནའི་ལས་འདི་འདྲས་སླེབས་ཀྱི་འདུག་བ། ཚོར་བ་ཆེ། ཁོང་ཚོ་དུ་བ་ལ་ཡ་མི་དང་མཉམ་དུ་ཆང་ས་རྒྱབ་བྱས་ཡོང་། འདིར་ཡོང་། བེད་ཧ་ཁོང་ཚོས་ད་ང་ཐའི་ལེན་དང་དེ་འགྲོ་གི་མིན་ཟེར། ད་ད་ཅི་ཅི་འགྲོ་མིན། ང་བེད་ད་ག་རང་ག་ཚོད་འདི་བྱས་པ་ཡིན་ནའི་ལས་གང་ལྟར་ཁོ་རང་ཚོ་དེའི་ཆང་ས་རྒྱབ་སའི་མིའི་མི་ཁུངས་ནང་ལོགས་ནས་འཛོམས་འཛོམས་ས་ལ་ཅི་འདུག་ཁོང་ཚོ་ཟུར་ལ་ཕུད་ཀྱི་འདུག་ཟེར་བྱས། ཁོང་ཚོ་ལ་ཡ་ཕྱག་ལས་འདྲ་པོ་ཞིག་བྱས་སྣང་ཆུང་འདྲ་པོ་ཞིག་བཏང་གི་འདུག་ཁོང་ཚོས་ཧ་གོ་གི་འདུག་ཟེར་བཤད་ཀྱི་འདུག་བ། ད་འདིའི་གི་ཚོར་བ་འདི་འཛམ་བུ་གླིང་ག་པར་ཡིན་ནའི་ལས་ཡོད་བསྡད་པ་ཞིག་རེད། མེད་པ་གཙང་མ་བཟོ་ཐུབ་ཀྱི་མ་རེད། འདི་ལས་སོ་སོའི་གི་ཤ་ཁྲག་སོ་སོའི་ཤ་ཁྲག་གཅིག་པ་གི་ཤ་ཁྲག་གཅིག་པ་དང་སོ་སོའི་གདུང་རིགས་གཅིག་པ། སོ་སོའི་རིག་གཞུང་གཅིག་པ། སོ་སོའི་མི་རིགས་གཅིག་པ། དེ་འདྲས་གཅིག་གི་ནང་ལོགས་ལ་ཡ་འཚོ་བ་སྐྱིད་སྡུག་ཅིག་ནང་ལོགས་ལ་ཡ་མཉམ་འཚོ་མཉམ་གནས་མཉམ་སྡོད་ཅིག་བྱེད་ཐུབ་པ་ཡིན་ན། རང་སོ་སོ་ཡིན་ན་སྐྱིད་པོ་རེད། སོ་སོའི་བུ་རྒྱུད་ཚོ་ཡིན་ན་ལས་སོས་བདེ་བོ་བྱེད་ཡོང་གི་རེད། ད་ལྟ་ཨ་རི་དུ་བ་ལས་བྱུང་ཤག་སུད་སི་དུ་བ་ལས་བྱུང་ཤག་ སྤུ་གུས་ཕ་མ་ལ་ཡ་འཁང་ར་བྱེད་པ། འཁང་ར་བྱེད་དུས་ཙམ་པ་ད་བྷི་ལེམ་བྱེད་དགོས་རེད་པ། ཨིན་ཇི་ནས་བྷི་ལེམ་ཟེར་འདུག་བ། ང་བོད་ཡིག་དང་བོད་སྐད་མ་ཤེས་པ་དེ་ངའི་ཕ་མ་ཡིན་ད། ངའི་པ་ཕ་ཨ་མས་ཀྱིས་ང་བོད་སྐད་དང་བོད་ཡིག་བསླབ་མ་སོང་ཟེར་བྱས། ད་ཕ་མ་ཡང་ཕ་མ་ཅིག་ཁ་ཤས་འདུག་བ། མི་དངོས་གནས་དྲང་གནས་དཔེ་དཀའ་ལས་བརྒྱབ་ནས། ནང་ལ་ཡ་སྤུ་གུ་ལ་ཡ་བོད་ཡིག་བོད་སྐད་ཁོ་རང་རང་རྒྱབ་བྱས། ད་བོད་ཡིག་བསླབ་ཐུབ་པ་གང་ག་ལ་གང་འཚམ་ཞིག་འདུག་ཨ་ནི་བསླབ་མ་ཐུབ་ནས་བོད་སྐད་གཙང་མ་གཙང་རྐྱང་ཅིག་ག་ལ་གང་འཚམ་ཞིག་བསླབ་ཐུབ་པའི་འབད་བརྩོན་བྱེད་རྒྱུ་ག་ལ་གང་འཚམ་ཞིག་འདུག་མང་པོ་ཅིག་ལ་ཡ་ཕ་མས་ད་ང་དཔེ་ག་ལ་ཡ། ད་ཡུ་རོ་པི་ཡན་གཙང་མ་ཞིག་ད་ཕྱི་རྒྱལ་གོ་སིབ་གཙང་མ་ཞིག་བྱེད་ཡག་གི་འབད་བརྩོན་ཞེ་པོ་བྱེད་ཁག་བྱས་ནས་ལས་བོད་སྐད་མ་ཆག་གཙོ་བོ་བོད་པའི་གི་འདི་མ་ཆག་བྱས་དཀའ་ངལ་འཕྲད་དུ་འགྱུར་མང་པོ་ཅིག་འདུག་དམིགས་བསལ་གྱི་ཕ་མའི་གི་ནོར་འཁྲུལ་རྐྱེན་པས་སྤུ་གུའི་སེམས་ནས་ཡང་དཀའ་ངལ་འཕྲད་ཀྱི་འདུག་སྤུ་གུ་སྤུ་གུའི་རྒྱུད་དུ་སེམས་ནས་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་འདིའི་རིགས་མ་ཡོང་པའི་ཆེད་དུ། ང་རང་ཚོའི་བོད་པ་ཡིན། ང་བོད་པ་ཡིན་བསམ། ང་བོད་པ་ཡིན་བསམ་བྱས་བོད་པའི་གི་སེམས་པ་དེ་འཁྱེར་ནས་འོས་ཤོག་བླུག་འོས་ཤོག་བླུག་དེབ་ལྗང་ཁུ་དེ་ལ་དངུལ་ག་གེ་མ་རེད། ཉི་མ་གཅིག་ལ་ཁ་ལག་ཟ་ཡ་དེ་ཅིག་རེད་བ། སྒོར་མོ་36། རེད་བ། འདི་འདྲས་ཅིག་རེད། ད་དེ་ད་འདི་ལ་ཡ་མིག་ཕབ་པ་བྱེད་དགོས་གལ་མི་འདུག་བསམ་གྱི་འདུག་དེ་ཕུད། ད་དེ་དངོས་གནས་མ་ནས་ཆད་ཡོང་རྒྱུ་ན་ཅིག་ཆད་ཐོར་ཅིག་ཕུལ་བྱས་འདུག་ཅེས་ཕུལ་ཡ་འདུག་འདུག་གནང་སྦྱིན་གནང་བཞག་འདི་གས་ཕུལ་ཕུལ། དེབ་ལྗང་ཁུ་རྒྱང་སོ་སོའི་འགོ་ཁྲིད་སོ་སོས་འདེམས། ཨ་ནི་ཅིག་བོད་པའི་སྤྱི་ཚོགས་དང་ཐག་ཉེ་ཙམ་བྱས་བསྡད་པ་ཡིན་ན་སྐྱིད་པོ་རེད། རྗེས་མ་རྒན་འཁོགས་ཆགས་དུས་ཙམ་པ་ལ་སེམས་པ་ལྷོད་པོ་ཡོད་རེད། སོ་སོའི་མི་རིགས་གཅིག་དང་མཉམ་དུ་བསྡད་པའི་སྐབས་ལ་ཡ། སོ་སོ་སེམས་ཐག་ག་འདྲས་བྱས་ནས་སེམས་ཐག་ཉེ་ཡོད་རེད། སེམས་པ་སྐྱིད་པོ་རེད། བྱས་ཙང་འདི་གས་ཚང་མ་ལ་དགོངས་པ་བཞེས་ནས། བོད་པའི་སྤྱི་ཚོགས་རང་ལ་བསམ་བློ་བཏང་བྱས་ཨ་ནི་འོས་བསྡུའི་གི་ཆ་ཤས་དེ་བཞེས་དགོས་ཀྱི་འདུག་ཞུ་ཡ་གཅིག་ཡིན། ད་ལྟ་ཕལ་ཆེར་ད་ངས་དེ་ཞུས་ན་མ་འགྲིག་པ་གང་ཡོད་ཀྱི་མ་རེད། འོས་ཤོག་དེབ་སྐྱེལ་བྱེད་མཁན་ག་ལ་གང་འཚམ་བྱུང་ཡོད་རེད། ཡིན་ནའི་སྔོན་འགྲོའི་འོས་གཞིའི་སྒང་ལ་ཡ་ག་ལ་གང་འཚམ་ཅིག་འོས་ཤོག་བླུག་པར་ཕེབས་མི་འདུག་ད་ཕྱག་ལས་ད་ལས་ཀའི་རྐྱེན་པས་ཡོང་མ་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་རེད། ན་ཚ་ཡོང་སྲིད་རེད། ཡིན་ནའི་ལས་སྔོན་འགྲོའི་ང་ཕེབས་མ་ཐུབ་ན་དངོས་གཞིའི་སྒང་ལ་ཡིན་གཅིག་མིན་གཅིག་ཕེབས་ཐུབ་གནང་དགོས་འདུག་ཡིན་གཅིག་མིན་གཅིག་ཕེབས་ཐུབ་གནང་དགོས་འདུག་ད་དེབ་སྐྱེལ་བྱས་མེད་པ་ཡིན་ན་ལས་དེབ་སྐྱེལ་གནང་ཡག་གི་གོ་སྐབས་ཅིག་100%ཕུལ་གི་རེད་བསམ་གྱི་འདུག་ངས་རེ་བ་ཡོད། ཕུལ་བ་ཡིན་ན་འདིའི་སྐབས་ལ་ཡིན་གཅིག་མིན་གཅིག་དེབ་འགོད་གནང་། འོ་ཡ་དཔྱ་དངུལ་ལག་དེབ་དེ་ག་ཕུལ། ད་འདས་པའི་གི་མི་ཚེའི་ནང་ལོགས་ལ་ཡ་བོད་པ་གཙང་མ་ཅིག་བོད་པ་གཙང་མ་རེད། དེ་ལས་བོད་པ་ཡིན་བསམ་པའི་བསམ་བློ་མེད་པ་ཡིན་ན་ད་བོད་པ་ཡིན་བསམ་པའི་བསམ་བློ་སྐྱེས་པའི་ཐོག་ནས་ཨ་ནི་བྱ་བ་སྒྲུབ་དགོས་ཀྱི་འདུག་ཞུ་བ་ཡིན། མི་རེ་གཅིག་རེ་གཉིས་ཀྱི་མི་ཚེ་ད་སོ་སོའི་ངའི་མི་ཚེ་ལ་ད་བོད་འབྲེལ་བ་གང་མེད། ཚོགས་པ་གང་འབྲེལ་བ་མི་འདུག་ཅེས་ད་ལྟ་འདུག་སེ་འགྲོ་གི་རེད། ལོ་35 45 55 འདུག་སེ་འགྲོ་གི་རེད། དེ་ལས་65 75 འདུག་ལས་དེ་ཙམ་པ་ལ་ཏིས་དཀའ་ངལ་འཕྲད་ཀྱི་རེད་ད། ཏིས་ཚད་མ་ཡོང་བའི་ཚེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། དངོས་གནས་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད། ཁྱེད་རང་ཙམ་མ་རེད། ཁྱེད་རང་ཚོའི་སྤུ་གུ་ཡིན་ཅེས་ལ་སྤུ་གུ། ཕ་མ་གཉིས་ཆོ་བོད་སྐད་ཧྲ་ཐག་ཐག་རྒྱབ་ཐུབ་དགོས་རེད། སྤུ་གུ་བོད་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད་བ། སྤུ་གུ་བོད་སྐད་སྐོར་མ་ཤེས་པ་འདི་འདྲ་ཆགས་ཏེ། ད་འདི་ཕ་མའི་གི་ནོར་འཁྲུལ་རེད། ད་ད་ལྟ་སྤུ་གུ་འདི་སེམས་ནང་ཚོར་གྱི་ཡོད་དམ་མེད་གང་ལྟར་ཀྱང་། མ་འོངས་པ་ལ་ཡང་སྤུ་གུ་ཁོ་རང་ཚོ་ལོ་ཚད་དང་མཉམ་པ་མཉམ་པ་དེ་ཚོས་བོད་པ་མཉམ་དུ་ང་ཚོ་བོད་པ་ཡིན་ཟེར་བོད་སྐད་རྒྱབ་ནས་ཕར་ཚུར་སྐད་བཤད་འདུག་བྱས་བོད་པའི་སྤྱི་ཚོགས་དང་འབྲེལ་འདྲིས་བྱེད་པའི་སྐབས་ལ་ཡང་སྤུ་གུ་འདིས། སྤུ་གུ་གཞན་པའི་མཉམ་བོད་པའི་སྤུ་གུ་མཉམ་དུ་ལ་ཡ་ཤ་རུས་གཅིག་པ་ཡིན་པའི་བོད་པའི་སྤུ་གུ་མཉམ་དུ་འཛོམས་དུས་ཙམ་པ། བོད་སྐད་བོད་ཡིག་མ་ཤེས་པའི་གནས་སྟངས་ཤིག་ཆགས་ཡོང་དུས་ཙམ་པ། ད་གཞི་ནས་ད་ངའི་ཨ་མ་དང་ངའི་པ་ཕ་ཡིན་ཞེས་བྱས། འདི་ལབ་ཐུབ་བ་འདི་ལབ་ཀྱི་རེད། ད་འདི་དངོས་ཡོད་གནས་ཚུལ་ཡིན་མིན་གང་ལྟར་ཀྱང་། སྔོན་མ་རྒྱ་མིའི་གི་བཙོན་ཁང་ནང་ལོགས་ནས་སྤུ་གུ་གཅིག་སྲོག་ཐོག་བཏང་འདུག་བ། སྲོག་ཐོག་ཟེར་ཙམ་པ་ད་བསད་པ་རེད། ཨ་ནི་ཁོས་རྐུ་མ་ཆེན་པོ་ཞེ་པོ་ཅིག་བརྐུས་ནས་རྐུ་མ་བརྐུས་རྐུ་མ་བརྐུས་རྐུ་མ་བརྐུས། ད་དེ་འདྲ་བའི་རྐུ་མ་གཡག་ཆེན་ཆགས་བྱས་འདུག་ཟེར། བཙོན་ཁང་བཅུག་བཙོན་ཁང་བཅུག་རྗེས་ལ་ཁོ་བསད་པ་རེད་ཟེར་འདུག་ད་དེ་ཁོས་ག་རེ་བྱས་འདུག་ཟེར་ན། ད་ཐ་མ་ཤི་ཁ་ལྷ་མོ་དེ་ལ་ཡ། སོ་སོའི་གི་འདོད་པ་ག་རེ་ཡོད་པ་ཅིག་བྱེད་བཅུག་འདུག་བ། ཁོས་ཨ་མ་ལ་ཡ་ལན་བཞག་བཅུག་རོགས་བྱེད་ཟེར་བཞག་པ་ཟེར། ཨ་མ་ལ་ག་རེ་ཟེར་དུས་ཁོས། ཨ་མ་ཁྱེད་རང་ངའི་འཛམ་བུ་གླིང་ནང་ལོགས་ལ་ཡ། ཆེས་དགའ་ཤོས་དེ་ཡང་ཨ་མ་ཁྱེད་རང་ཡིན། འཛམ་བུ་གླིང་འདིའི་ནང་ནས་ཁོང་ཁྲོ་ཟ་ཤོས་དེ་ཁྱེད་རང་ཡིན། གང་ཡིན་ཟེར་ན། སྔོན་མ་དང་པོ་དང་པོ། ཨ་ནི་ལྕགས་རྟ་སའི་ཀལ་ལབ་པ། ལྕགས་རྟ་རྐུ་མ་བརྐུས་བྱས་ཁྱེར་ཡོང་དུས་ཨ་མ་ཁྱེད་རང་གིས་ང་སྦས་སྐུང་བྱས་སོང་། སྦས་སོང་། རྐུ་མ་བརྐུས་མ་སོང་ལབ་བྱས། རྐུན་སྐྱོབ་མ་རེད་ལབ་བྱས། པ་ཕ་དེ་གིས་བཀའ་བཀྱོན་བཏང་ནས་རྐུ་མ་རྐུ་དེ་རྡུང་ནང་ལ་རྡུང་ནས་རྐུ་མ་རྐུ་ཆོག་མ་རེད་བསླབ་བྱ་བརྒྱབ་པའི་སྒང་ཨ་མ་དེ་གིས་ཁོས་རྐུ་ཡོད་མ་རེད། ཁོས་དེ་འདྲ་བྱས་ཡོད་མ་རེད་ཟེར་བྱས་ཨ་མ་དེ་ཧ་གོ་བཞིན་དུ་སྦས་བྱས་ནས། འདི་ཁྱེད་རང་གི་ནོར་འཁྲུལ་ཡིན། ཁྱེད་རང་གིས་འདི་བྱས་པའི་རྐྱེན་པས་ང་དེ་འདྲ་ཟེར་བྱས་ད་ལྟའི་གི་གནས་སྟངས་འདི་ཡི་གྱུར་སོང་། རྐུ་མ་རྐུ་རྐུ་མ་རྐུ་སྐྱག་ལང་ཤོར་ནས། བྱས་ཙང་འདི་ལྟ་བུའི་འཁང་ར་བྱེད་སའི་གནས་ཚུལ་ཅིག་ཡོང་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཕ་མ་ཚོའི་ངོས་ནས་གཅིག་གི་སྤུ་གུ་ལ་ཡ་བོད་པའི་གི་བོད་ཡིག་ཡིན་ན་འདྲ་བོད་སྐད་ཡིན་ན་འདྲ་བོད་པའི་གཤིས་གོམས་འདྲིས་ཡོང་ཡ་ཅིག་དང་ཕ་མ་རང་ཉིད་བོད་པའི་སྤྱི་ཚོགས་ནང་འཛུལ་མེད་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ཚུར་འཛུལ། སྤུ་གུ་ཡིན་ནའི་ལས་ཚུར་ཁྲིད། འདུག་བྱས་བོད་པའི་སྤྱི་ཚོགས་འདི་འདུག་སེ་ཆ་ཡོངས་རྫོགས་ནས་ཚུར་རྡོག་རྡོག་བཟོ་དགོས་རེད་མ་གཏོགས་པས་ང་ཚོ་ཕར་གཏོར་ཡ་མ་རེད་པ། ཕར་གཏོར་ནས་ང་ཚོར་ག་གེ་རག་ཡ་ཡོད་མ་རེད། ཚུར་རུག་རུག་བཟོ་ཡ་ཅིག་ཚུར་རུག་རུག་བཟོ་ཡ་ཅིག་དགོས་ཀྱི་འདུག་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། འདུག་སེ་བྱས་ཨ་ནི་ད་ག་དེ་ག་བྱས་མཚམས་བཞག་གི་ཡིན། མང་པོ་ཆགས་ན་ཆོག་གི་མི་འདུག་རྗེས་མ་བྱས་ཆོག་ཨ་ནི་ལྷན་རྒྱས་ཚོ་རེ་སྐུལ་ཞུ་ཡ་ཅིག་ཡོད། ཨ་ནི་ཅིག་ངས་ཞུས་པའི་བཀའ་མོལ་འདི་གའི་ནང་ལོགས་ནས་ཅིག་ཕན་ཐོགས་པ་ཡིན་ན་བཞེས་རོགས་གནང་། ཨ་ནི་དེ་ནས་ག་རེ་ཕར་ཚུར་དེ་བརྒྱུད་སྐུར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རེབ་གནང་མེད་པ་ཡིན་ན་ཅིག་གནང་རོགས་བྱེད། ད་ལྟ་ང་ཡ་གི་དེ་སབ་སི་ཀ་རེབ་བྱེད་མཁན་ནང་ལོགས་བྱེད་མཁན་ནང་ལོགས་ནས་80%ཙམ་རེད་ཤག་ཨ་ནི་གཟིགས་མཁན་95%ཨ་ནི་སབ་སི་ཀ་རེབ་མ་གནང་རྒྱུ་རེད་ཤག་ཨ་ནི་ལྷན་རྒྱས་ཚོ་སབ་སི་ཀ་རེབ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་རབ་དང་རིམ་པ་འདི་མ་བང་བྱས་གནས་ཚུལ་ཡང་ང་ཚོ་ང་རང་ཚོ་ཁྱོན་ཡོངས་ཕན་ཐོགས་ཡ་བཀའ་མོལ་ཞུ་ཐུབ་ཡ་དེ་འདྲ་ད་ཅིག་ཡོད་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡིན། ལགས་སོ་ཐུགས་རྗེ་ཆེ།